ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་སྤུན་ཀྱག་བུ་མོ་ལེན་ག་ཨེར་པོར་ཊི་ལ་འགྲོ་ཡ་ཡིན་པ། ཨ་ནི་ངའི་མཉམ་དུ་སུ་འདུག་དེ་ནུ་ན། ད་ནི་སྤུན་ཀྱག་བུ་མོ་ཕོན་སླེབས་མ་སོང་། དེ་བྱས་ནས་དེ་ཨེར་པོར་ཊི་གི་འགྲམ་ལ་སའིཌ་དེ་ལ་བཀག་བཞག་ཡོད། ད་ག་ཡོད་སྙིང་རྗེ་མཐོང་དེ་ནི། Oh, cute shirt. ཨ་ཡ། ནུ་ན། ཨ་ནི་ལས་རག་པ་བྱེད། ག་ལ་ཞེ་དྲག་གི་ཆ་མ་ལས། You guys can put it on top of the rice, or if you guys want it on the side, you can just also use the bowl. Oh, yummy. Sieving the hand. This must have some one. ད་ཉེ་ཉེ་ཨོ་ཁེ་ཨ་ཕ། ད་རང་ཡོད་ཆེའུ་བྱས་སོང་ད། ཨོ་ཁེ་པ་པ། ཨོ་ཁེ་ལ། ན་ཉེ་ཉེ་ཨོ་ཁེ། ནོ། ཨ་ནི་ཉིན་ཆེན་པས། ཨ་ནི་ཉིན་ཆེན། ཨ་ན་ཆེ། ཏེ། ཨ་ཁུ་ནམ་རྒྱུ་ད། Oh my goodness. ཨ་ཁུ་ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། རེད་ཡ། དེ་མ་མ། Wow. Oh. ཨ་ཁུ། Thank you. ཨ་ནི། Thank you. 네, birthday gift. Hello. Yeah. Oh, nice. Nice. Good one. Yeah, thank you. Thank you, guys. Thank you so much. དེ་ཨ་ཅེ་དང་ཆ་ལ་ཀུ་དེ་དེ། ཨོ་ཨོ། ཡེ། ཕ་ནི་ལི་ཐུག་སོང་། ཨ་ཅེ་ཁ་ནུ་ན་ཨ་ཅེ། ཨ་ཅེ། ཁྱེད་ཚོ། ནོ་ཡ་གི་རང་ཡོད་དྲན་གི་ལ་སྟ། ཨོ་ཨེ་ཨ་མི། ང་ཧ་གི་ཁ། Bye, have a good time. ཨོ་ཁེ། དེ་ཨ་ཅེ་པི་དེ་ལ། ཨ་ཅེ་པི་དེ་ལ་པི་ཤིང་གི། ཨོ་ཁེ། ཨོ་ད་ང་ཚོ་སྐད་པི་གི་ཡ་ཅོ་ནང་སླེབས་བ། པི་གི་ཡ་ཅོ་ང་ཚོ་གི་ད་ངའི་སྤུན་ཀྱག་བུ་མོ་དང་། སྤུན་ཀྱག་བུ་མོ་ཧ་སི་བེན་ལ་ཁོང་ཚོ་གི་ལན་ཆི་ལ་ཨིན་ཝའི་ཊི་བྱས་ས། དེ་བཞིན་ད་ཁོང་ཚོ་རང་ཁ་ལག་ཟ་ག་སླེབས་ཡོད། ནི་ཁོང་ཚོ་ཁ་ལག་ག་རེ་ཟ་འདུག་སྟོན་ནས་བྱེད་དགོས་ར། ཨོ་ཁེ། བུ་མོ་ཟེར་གི་འདུག་མ་བུ། ཅིན་ཅི་རུ། སྐུ་མཚམས་ཨ་མ་ལགས་ཆེ་བ་ཀུ་ཅི་ཀུ་ཅི་ཀུ་ཅི་ལས་པ། མ་ཅི་མ་ཅི་ཇོལ། མ་ཅི་ཇོལ། ཨ་ཅག་གི་ཟེར་གྱོ། ཞིམ་ཏོག་ཨ་ཅག་ཟེར་གྱོ་སུ་དང་དེ་ཅག This got ཚ་པོ་དེ་ངས་དེ་ཀྱང་གྲོ་མ་སོ་ལ་ཤོག་ཐམ་ཡ། Oh my gosh, དེ་ཡོད་ཚོ་ཏུ་སོ་པེ་ཅོ་ན་པི་དེ་པེ་ཅོ་གི་ད་ཕག་ཤ་ཤ་ལུ་ཁོར་མི་འདུག་མེད་ན་པི་ནེ་རེད། པེ་ཅོ་པེ་ཅོ། དེ་རུ་རུ་ཧ་ཚ་ད་རུ་ཧ་ཚ་ད། Oh my god. ང་ཟ་ཟ་ད་ང་ཟ་ཟ་ད་འདི། ཨོ་འདི་ཞིམ་ཏོག་ཏོ་རེད། གྲོ་མ་སོ་ཚ་དགོན་ད་དེ་ཡོད་ལ། སོ་སོ་རོ་དེ་ཉི་མ་འདི་ཨ་ཅག་ཡང་གི་ཡོད་དེ། ཨ་ཉི་ལ་ཤི་མ་ཤི་ཟ་རེད། ཡང་ཤི་མ་ཟ། འདི་ཨ་མ་མི་ཡ། ལོ་གསུམ་པ། ཕག་ཤ་ཟོས་འདུག་ར། ཕག་ཤ་དང་ཡང་མོག་མོག་ཟོས་ཏེ། ཨ་ཅག་ཁ་ལ་པེ་ཤི་མ་ཟོས། Thank you. ཨ་ཅག་ཡོད། Oh my God. Well, she's still lucky. Still my lucky charm. Well, we did what we could, but we lost anyway. Okay, give me $10. Give us $10. This is your $10. Wait. Last year འདི་མང་པོ་བཤམས་མ་སོང་། ལོ་དང་པོ་ར་ད་ལྟ་second year རེད་ར། ཨ་ལ་བའི། བའི་བྱེད་ན། བའི། བའི། ལག་པ་སེ་བའི། ཨོ་ཅུ་བའི། ན་བའི་བྱེད་ན། བའི། ཨ་ལ་བའི། ཨ་ཅེ་བའི། ཨ་ལ། ང་ཚོ་དང་པོ་འདིར་ཆགས། ལེ་ལེ་ལེ། དེ་ཡི་བའི་བྱེད་ད་པེ། Oh, bye. Sorry, sorry. Bye. Bye. See you next week. སྐྱབས་རི་མདུན་ལ་ལེགས་ཅིག་དང་འོན་ཏེ་གང་ས་སྐོར་རྒྱག་ཡ་མ་དེ་རིང་ད། དེ་རིང་དམ་ཚིག་ངར། དམ་ཚིག་ངར་ལེ། གནམ་གཤིས་ཡག་པོ། གནམ་གཤིས་ཡག་པོ་དང་། མདུན་ལ་ད་ར་ཡན་ད་ནོ་ཡང་དེ་འདྲ་བར་རྒྱུག་འགྲོ། ཁོ་གཉིས་ད་རྒྱུག་ནི་དཔེ་དཀའ་ངལ་འགྲོ། དེ་མ་ད་ལ་ང་སྙིང་རྗེ་ལ་དེ་གོ་གོ་འགྲོ་ཆེ། དེ་ནི་དོ་སྣང་ལས་མ་སྐྱེ་ཞིག་ནི་ལ་ད། ཨ་ནི། ད་ལྟ་དེ་ཝོག་ལེན་པ་དང་དེ་ལ་ཡོ། ཆུ་ཚོད་ག་ཚོད་འདུག་བདུན་པ་ཟིན་ན་བདུན་པ་བརྒྱད་པ། ག་ཆུ་ཚོད་8་དང་8་དང་ཕྱེད་ཀ་ཟིན་ཚར། ཨ་ཆུ་ཚོད་4་པ་5་པ་ནས་ཕེབས་འགྲོ་ཐེམ་ཞིག་དང་ཉི་མ་དེ་ཚོ། ང་ཚོ་ཝོག་ལ་ཕྱིན། ཨ་ནི་ག་ལེ་ག་ལེ་ནང་ལ་ལོག་སོང་སོང་། ཕ་གི་ལ་སྐྱིད་པོ་བྱུང་ས་ཆ་སོང་། ཨ་ཅག་དང་ཨ་མ་ཆེ་ཆུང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 ་། ཁ་ལག་ཟ། ཁ་ལག་ཨ་ཅག་གི་ཁ་ལག་ཞེ་དྲག་མེད་ལ་ཟེར། ཉིན་ཅག་ཁ་ལག་ཞེ་དྲག་ཞེ་དྲག་ཟོས་བྱུང་མ་སྟ་ལ་ཟེར་ཉིན་ཅག་ཁ་ལག་འོ་ཟོས་ཞིམ་པོ་ཡོད་པས་སོང་། ངའི་སྤུན་ཀྱག་དང་སྤུན་ཀྱག་བུ་མོ་གི་ཧ་སི་བེན་གཉིས་ཀ་ཡོད་ཞིམ་པོ་བྱུང་ཟེར་ཁ་ལག་ཡོད། འདི་ག་ལ་ཁོ་གཉིས་ནང་ཡང་དེ་རེད་ཉིན་ཅག་ཡོད། ཉལ་ས། འོ་འདི་ཡོད་དེ་ཟེར་ཡག་པོ་བྱུང་མ་ཡང་། ཁོ་ཚོ་ཕ་ཡ། དོ་དོ་ཚོ་ལ་ཨེག་སའི་ཊེཌ་བྱས་ནས་ནོ་ཡང་ཉལ་རུ་བྱུང་མ་ནམ་རྒྱུན་ཡག་པོ་བྱུང་། ནོ་ཡང་ཡག་པོ་ཉལ་ས། ཡག་པོ་བྱུང་སོང་། ཨ་མ་ཉི་མ་ཚར། མདུན་ལ་མདུན་པ་གཉིས་ཚོས་ཟམ་པ་དེ་ཚོ་ཡ། ཨ་མ་ཉི་མ་ཤུགས་ཆེ་ལ་ལང་ཀ་སྙིང་རྗེ་ལ། ད་ནང་ང་ཚོ་ཕེ་ནི་ལེན་པ་དེ་བིལ་ཌིང་འགྲམ་དེ་ནས་ཡོད། ཁང་ས་སྐོར་རྒྱག་ད་ང་ཚོ་ནི་པ་སྐོར་རྒྱག་ཕར་ཕར་འགྲོ་ཡ་མེད། སྐོར་རྒྱག་ཁང་ས་རྒྱག་ཡིན་པ། ཕེ་མཐོང་དེ་འགྲོ་མ་ས་ཕེ། རི་ཅིག་མའུན་རེ་ནིར་དང་དེ། དེ་ཕེ་རི་མའུན་རེ་ནིར། གྲོང་མ་ཚོ་ག་རེ་སྐྱིད་འདུག་པས། ཨ་ཡོ་ཐང་ཆད་སོང་ད། ད་ང་ཚོ་དེ་རིང་གི་བི་ལོག་དེ་དེ་རང་མཚམས་བཞག་ཡིན་ར། སང་ཉིན། སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ། ལའིཀ་ཤེར། སབ་སི་ཀ་རའིབ་བྱེད་རོགས་གནང་། ཨོ་ཀེ་བའི།